ཧེ་ལོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་རྣམ་པ་ལྷན་རྒྱས་ལ་མཉམ་སྤྱོད་ཞུ་འདོད་པའི་བཀའ་མོལ་དེ་ག་རེ་རེད་ཞུ་ན། ད་ང་རང་ཚོ་ཚང་མས་མཁྱེན་གསལ་ལྟར་ཨ་ནི་སྤྱི་ཟླ་8པའི་ཕྱི་ཚེས་25ཉིན་ང་ཚོ་རྩ་བའི་བླ་མ་ཨ་ནི་སུད་སི་ལན་ལ་ཕེབས་བྱས་ང་རང་ཚོ་ལ་ཨ་ནི་མི་མང་དེ་གས་དེ་ལ་ཨ་ནི་གསུང་ཆོས་ཡིན་ནའི་རེད། བཀའ་སློབ་ཡིན་ནའི་རེད། འདི་འདྲ་ཐོབ་པའི་གི་ང་ཚོ་གོ་སྐབས་བཟང་པོ་ཞིག་ཐོབ་ཡོད་པ་རེད། ཨ་ནི་ཁ་སང་ཊི་ཀེ་ཊི་དེ་བཙོང་དུས་ཙམ་པ་ཨ་ནི་ཉི་མ་ཊི་ཀེ་ཊི་བཙོང་བའི་ཉི་མ་དང་པོ་དེ་ཆུ་ཚོད་2པ་དེ་བ་ལ་བཏོན་ཡིན་ས་རེད། ཨ་ནི་བཏོན་རྗེས་ཨ་ནི་ཉི་མ་དང་པོ་ལ་ཚང་མས་ཉོས་ར། གཉིས་པ་ལ་ཉོས། ཨ་ནི་གསུམ་པའི་ཉི་མ་གསུམ་པ་དེ་བ་ལ་ཊི་ཀེ་ཊི་རྫོགས་བྱས་མི་འདུག་ས། ད་འདི་བར་ལ་མི་དེ་ཚོ་ཡིས་ཨ་ནི་མི་ཁ་ཤས་ཀྱིས་ཊི་ཀེ་ཊི་ཉོ་དུས་ཙམ་པ་ལ་དེབ་གཅིག་ལ་མང་ཙམ་ཉོས་བྱས་བཞག་ཨ་ནི་ད་ལྟ་སྒོར་མོ་200་200བྱས་བྱས་བཙོང་གི་འདུག་ས། ཨ་ནི་ད་ཊི་ཀེ་ཊི་ཁྱེད་རང་གིས་སྒོར་མོ་ག་ཚོད་སྤྲད་ཡིན་མིན་ཧ་གོ་མ་བྱུང་། ག་རེ་བྱས་ནས་ལབ་དུས་ཙམ་པ་ཊི་ཀེ་ཊི་ཚང་མ་གོང་མ་འདྲ་མ་འདྲ་མ་འདྲ་འདུག་ཨ། དཔེ་ཆ་བཞག་ན་ཁྱེད་རང་གིས་སྒོར་མོ་38སྤྲད་བྱས་ད་ད་ལྟ་སྒོར་མོ་200ལ་བཙོང་ཟེར་ན། ཨ་ནི་ཁྱེད་རང་གོང་ས་མཆོག་མཇལ་ཁ་ཕེབས་ཀྱི་ཡོད་ཀྱི་རེད་ད། ང་ནི་གདོང་པ་སྟོན་ཡ་ངོ་ཚ་ཚར། དངོས་གནས་ཁོ་རང་ངོ་ཚ་ཚར། ཁྱེད་རང་ངོ་ཚ་ཚར་མ་རེད་པས། ཨ་ནི་དངུལ་ཡོད་མཁན་ཅིག་ངོས་ནས་བཤད་པ་ཡིན་ན་སྒོར་མོ་200གལ་ཁུ་ཞིག་མ་རེད། དངོས་གནས་ཁོ་རང་མ་རེད། ད་དངུལ་མེད་མཁན་ཅིག་ངོས་ནས་བཤད་པ་ཡིན་ན་སྒོར་མོ་200མང་པོ་རེད་བ། ཨ་ནི་ད་ག་རེ་ཟེར་དགོས་རེད། ང་ཕ་གི་ལ་བྱིན་རླབས་ཐོབ་པར་ཤོག་ང་ར་ག་རེ་ཟ། སངས་རྒྱས་མཇལ་བྱས་བྱིན་རླབས་ཐོབ་པར་ཤོག་ང་དགེ་བའི་ལས་ལ་བརྩོན་གྱི་ཡིན་ལབ། ཨ་ནི་ཁྱེད་རང་གིས་དེ་འདྲས་བྱས་སོང་ན་དགེ་བའི་ལས་ལ་བརྩོན་པ་རེད་པས་ད། དངོས་གནས་བྱས་སོང་ན་ང་རང་ཚོ་ནང་པ་སངས་རྒྱས་པ་ཟེར་དུས་ཙམ་པ་ལ་དངོས་གནས་ཁོ་ར་རང་ལས་གཞན་གལ་ཆེ་བརྩི་མཁན་དང་ཨ་ནི་གཞན་ལ་ཕན་ཐོགས་བྱུང་ན་ལབ་མཁན་རྐྱང་རྐྱང་རེད་དེ། ཨ་ནི་བྱེད་སྟངས་འདི་འདྲས་བྱེད་དུས་ཙམ་པ་དེ་སོ་སོའི་མི་རིགས་གཅིག་པ། དངོས་གནས་བྱས་ན་ད་ལས་ཀ་འདུག་ག་རེ་ཡིན་ནའི་མི་རིགས་སུ་ལ་བྱས་ན་ཡག་པོ་མ་རེད། ཡིན་ནའི་ལས་ད་དེ་བོད་རིགས་ནང་ལོགས་ལ་དེ་འདྲས་ཨ་ནི་ཁ་སང་ཨ་རི་ལ་ཡང་ཊི་ཀེ་ཊི་དེ་འདྲས་རྫུན་མ་བཙོང་གི་འདུག་ཨ། མི་ཁ་ཤས་ཉོས་རྗེས་དངུལ་རག་ཡོད་མེད་ཧ་གོ་མ་བྱུང་། འདི་འདྲས་ལབ་ཡས་འདུག་ཨ་ནི་ད་མི་མང་འདི་གས་དེ་ཡིན་པས་ཡིན་ནའི་ལས་ཁྱེད་རང་ཚོ་འདི་གས་དེ་ང་བོད་པ་དང་གོ་བོད་པའི་སྤྱི་ཚོགས་ནས་ཐག་རིང་དེ་ཡིན། བོད་པ་རྙོག་དྲ་ཚ་བོ་དེ་བོད་པ་ལ་དགོས་མེད་ལབ་བྱས་ཁྱེད་རང་ཐག་རིང་པོ་བསྡད་པ་ཡིན་ན་མཇུག་གུ་རྙོག་དྲ་དེ་འདྲས་བྱུང་སོང་ན་ཨ་ནི་ཁྱེད་རང་འགན་འཁྱེར་ཡ་རེད། མ་གཞི་དེང་སང་སྤྱི་ཚོགས་ཁྲ་ཁྲ་ཆགས་དུས་ཙམ་པ་ལ་སུས་སུ་ལ་ཡ་ལ་བཙལ་ཡ་ལ་སྤྲད་འདྲས་བྱས་ལྷག་ཡོད་མ་རེད་ད། ང་བསམ་པ་ལ་ཡོ་ཁྱེད་རང་ས་ཆ་ག་བ་གནས་ཡོད་ནས་དེ་ལ་བོད་རིགས་ཚོགས་ཆུང་ཡོད་རེད། བོད་རིགས་ཚོགས་ཆུང་ནང་འཛུལ་ན་ཁོང་ཚོ་ལ་བོད་རིགས་སྤྱི་མཐུན་ཚོགས་པ་གི་ལན་འགྲིག་གི་རེད། ཁོང་ཚོའི་ལན་དེ་ཚང་མ་བོད་རིགས་ཚོགས་ཆུང་ནང་ལོགས་ལ་ཨ་ནི་བརྡ་ལན་ག་རེ་བརྡ་ལན་ཚང་མ་སྤྲད་བྱས་གསལ་པོ་ཆགས་ཀྱི་རེད་བ། ཨ་ནི་ཁྱེད་རང་ཡིན་ནས་མགོ་སྐོར་ཐེབས་ཀྱི་མ་རེད། ད་ཁྱེད་རང་ད་དུང་སྒོར་མོ་200དེ་སྤྲད་བྱས་ཊི་ཀེ་ཊི་དེ་ཡར་འཛུལ་ཐུབ་ན་ཨོ་ཙི་རེད། སྒོར་མོ་200སྤྲད་བྱས་ཁྱེད་རང་ཊི་ཀེ་ཊི་དེ་རྫུན་མ་ཡིན་ག་བྱས་ཡར་འཛུལ་མ་ཐུབ་ན་ཨ་ནི་ཁྱེད་རང་ཧ་ཅིག་ཡིན་པས་ད། འོ་དེ་འདྲས་རེད་ད། མཚམས་མཚམས་དངོས་གནས་འོ་རང་ང་རང་ཚོ་བོད་པ་དེ་གས་དེ་བྱེད་སྟངས་ཨ་འདྲས་རོ་མཐོང་དུས་ཙམ་པ་ཨ་ཁ་བསམ་གྱི་འདུག་དངུལ་ལ་མ་དགའ་མཁན་མི་སུ་གཅིག་ཡོད་མ་རེད། ད་ཡིན་ནའི་དངུལ་ལ་དགའ་དུས་ཙམ་པ་ལ་ཚད་ཅིག་དགོས་རེད་ད། ཞི་མི་སྨྱོན་པ་ཆགས་ཀྱི་རེད་ད། དངུལ་ལ་མ་དགའ་མཁན་མི་སུ་གཅིག་ཡོད་མ་རེད། དངོས་གནས་ཡོད་མ་རེད། ཨ་ནི་ད་ཁྱེད་རང་ཚོ་བཙོང་མཁན་དེ་གས་དེ་ཡིན་པ་ཡིན་ནའི་རེད། ཉོ་མཁན་དེ་གས་ཡིན་པ་ཡིན་ནའི་རེད། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་གནང་། གཟབ་གཟབ་གནང་རོགས་གནང་། མགོ་སྐོར་མ་ཐེབས་པ་གནང་རོགས་གནང་། འདི་ཙམ།